འོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྲད་རང་དབང་ཅན་གྱི་ལྔ་པ་བདག་སྒྲའི་སྐོར་ཞུ་གི་ཡིན། དེ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེའི་ལེགས་བཤད་ལྗོན་དབང་ལས། ན་རོ་ཡོད་མེད་པ་ཕ་མ། བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་པ། ང་ར་ལ་མཐའ་མེད་ལ། བདག་སྒྲ་ཡར་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལེགས། མིང་མཐའི་པ་འཕངས་ཕལ་ཆེར་འདྲ། ཞེས་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་གྱི་བདག་སྒྲའི་དོན་བསྟན་གནང་གི་ཡོད་རེད། དེའི་དོན་ཇི་ལྟར་ཡིན་ཞེ་ན། ན་རོ་ཡོད་མེད་པ་ཕ་མ། བདག་པོའི་སྒྲ་དེ་ཞེས་པ་དེ་བདག་པོའི་བདག་སྒྲའི་ཕྲད་ངོས་བཟུང་བ་རེད། ན་རོ་ཡོད་མེད་གསུངས་ན་ན་རོ་ཡོད་པ་དེ་པོ་བོ་མོ་བྱས། ན་རོ་མེད་པ་པ་ཕ་མ་སྟེ་དྲུག་པོ་འདི་གས་དེ་གང་ཡིན་ཞེ་ན་བདག་པོའི་སྒྲ་རེད་གསུངས་པ་རེད། བདག་པོའི་སྒྲ་དེ་བདག་པོའི་ཕྲད་རེད་གསུངས་པ་རེད། དེ་ནས་སྦྱོར་ད་འདིའི་འོག་འདི་ནས་མར་བྱས་བྱས། བདག་སྒྲ་ཡར་གྱུར་པ་དང་ཆ་ལ་པ་གཉིས་སྦྱོར་བ་ལེགས་གསུང་ཡ་བར་དུ་བདག་སྒྲའི་ཕྲད་སྦྱོར་ཚུལ་གསུང་གི་ཡོད་རེད། དེ་ཡང་ཇི་ལྟར་ཡིན་ཞེ་ན། རྗེས་འཇུག་ག་ད་ན། ཨ་ནི་བ་མ་ས། དང་ཟེར་ན་ས་བྱས་ཟེར་བ་ང་ཚོ་ཕལ་སྐད་ཡིན། ས་དང་ཟེར་ན་ས་བྱས། དེ་ནས་དྲག་མཐར་ཟེར་ན་ན་ར་ལ་གསུམ། ད་དྲག་མཐར་དེ་གཞུག་གུ་ལ་ཡ་ག་རེ་སྦྱར་ན་ཡག་པོ་ཡོད་རེད་ཟེར་ན་པ་བསྐྱོན་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། དེ་ནས་རྗེས་འཇུག་ང་འ་ར་ལ་མཐའ་མེད་གསུམ་རྗེས་འཇུག་མེད་པ། མཐའ་མེད་པའི་མཐའ་མེད་ལ་མཐའ་མེད་ཀྱི་གཞུག་གུ་ལ་དེ་མཐའ་མེད་ཀྱི་མཇུག་ལ་བདག་སྒྲ་ཡར་གྱུར་པ་ཟེར་ན་གསུམ་ལྡན་ཡི་གེ་གསུམ་ལྡན་ཡོད་ན་གསུམ་ལྡན་ཡོད་ན་ཡར་གྱུར་པ་རེད། གཉིས་ལྡན་ཡིན་ན་ཆ་གྱུར་པ་རེད། གསུམ་ལྡན་ཡིན་ན་དཔེར་ན་རྒྱ་གར་བ་ཞེས་པ་ལྟ་བུ། ཨ་རི་བ་ཞེས་པ་ལྟ་བུ་གསུམ་ལྡན་ཡི་གེ་གསུམ་ལྡན་ཡིན་ན་ཡར་གྱུར་པ་རེད་པ། དེ་འདྲའི་གྱུར་པ་ཡིན་ན་ནི་བ་སྐྱོན་གསུང་གི་ཡོད་རེད། བ་དང་ནི། དེ་ནས་ཆ་ལ་ཟེར་ན་ཡི་གེ་གཉིས་ལྡན་ཡིན་པ་དཔེར་ན། ནང་། འོ་རེད། ཤར་པ་ཞེས་པ་ལྟ་བུ། བ། གར་པ་ཞེས་པ་ལྟ་བུ། ཡི་གེ་གཉིས་ལྡན་ཡོད་ན། དེ་འདྲ་ལ་ཡ་ཨ་ནི་པ་སྐྱོན་གནང་ན་ལེགས་ཟེར་ན་ཡག་པོ་ཡོད་རེད་གསུངས་པ། ལེགས་གསུང་དགོས་པའི་རྒྱུ་མཚན་ཇི་ལྟར་ཡིན་ཞེ་ན་སྐབས་སུ་བབ་པ་འདི་སྤྱི་བཏང་དེ། བདག་སྒྲ་ལ་ཡང་ཕྲད་ཀྱི་སྦྱོར་ཚུལ་གྱི་རྣམ་གཞག་ཅིག་གསུངས་ཡོད་རེད་དེ། ཕྲད་གཞན་དབང་ཅན་ནང་བཞིན་དེ་ཕྲད་གཞན་དབང་ཅན་དངོས་མ་རེད། ད་ག་རང་བྱས་ནས་སྐྱོན་དགོས་རེད་གསུང་ཡག་གི་ཨ་ནི་ཏན་ཏན་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་སྐྱོན་ན་ཡག་པོ་ཡོད་རེད་གསུང་ཡག་ཆེད་དུ་དེ་ལ་ལེགས་གསུངས་པ་རེད། བྱས་ཙང་འདི་རྒྱུ་མཚན་དེའི་ཕྱིར་ན་ཨ་ནི་སྐབས་སུ་བབ་པའི་བདག་སྒྲའི་དོན་བསྟན་ཡག་འདི་ཕྲད་རང་དབང་ཅན་ཡིན་པ། ཕྲད་རང་དབང་ཅན་སོང་ཙང་འདི་ལ་དམིགས་བསལ་དེ་འདྲ་སྐྱོན་དགོས་ཡ་ཡོད་མ་རེད། དེ་འདྲ་སྐྱོན་ན་ཡག་པོ་ཡོད་རེད་ཟེར་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པ་རེད། དེ་ཡང་སྔོན་མ་སྔོན་མའི་འགྲེལ་པ་རྙིང་པའི་ནང་ལ་ཡ་དེ་འདྲ་ཡོད་མ་རེད། དུས་རབས་17 18་ནས་མར་དར་བའི་དེ་ནས་འགྲེལ་པ་གསར་པའི་ནང་ལ་ཡ་བདག་སྒྲའི་ཕྲད་སྦྱོར་ཚུལ་དེ་འདྲ་གསུངས་གནང་ཡོད་རེད་ལ། སྐབས་སུ་བབ་པ་དེ་དབྱངས་ཅན་གྲུབ་པའི་རྡོ་རྗེས་ཨ་ནི་བདག་སྒྲའི་ཕྲད་སྐྱོན་ཚུལ་དེ་འདྲ་གསུངས་ཡོད་རེད། ད་དེ་ནས་ཚིག་རྐང་ཐ་མ་མིང་མཐའི་པ་འཕངས་ཕལ་ཆེར་འདྲ་གསུངས་ཡ་འདི་ད་བདག་སྒྲ་མིན་པ་མིང་གི་མཐའ་ན་ཡོད་པ། པ་འཕངས་མིང་གི་མཐའ་ལ་ཡོད་པ་ཕལ་ཆེར་འདྲ་གསུངས་ཡ་འདི་འོག་ལ་ཞུ་གི་ཡིན། འདི་གི་དཔེར་བརྗོད་བརྗོད་པ་དེ་འོག་ལ་ཞུ་གི་ཡིན། ད་དེ་ནས་བདག་སྒྲའི་ཚིག་རྐང་དེ་གའི་དེ་གི་དོན་དེ་ངས་མར་རེའུ་མིག་ཚུལ་དུ་ཅིག་བཟོས་བྱས་བཞག་ཡོད། འདི་ལྷན་རྒྱས་ཚོ་མཁྱེན་བདེ་བོ་ཡོང་བའི་ཆེད་དུ་ཡིན། ད་དེ་ནས་ཚིག་རྐང་གཉིས་དང་ཕྱེད་ཀྱི་ན་རོ་ཡོད་པ་པོ་བོ་མོ་གསུམ་དང་ན་རོ་མེད་པ་པ་ཕ་མ་གསུམ་བསྟན་གསུངས། གཉིས་དང་ཕྱེད་གསུངས་ན་ཨ་ནི་ང་ཚོ་བརྡ་དག་གི་འགྲོ་སྟངས་རེད། བརྡ་དག་གམ་གཞུང་གི་འགྲོ་སྟངས་རེད། གཅིག་དང་ཕྱེད་ཀ་ཟེར་གྱི་རེད། ན་རོ་ཡོད་མེད་པ་ཕ་མ་བདག་པོའི་སྒྲ་དེ་གསུངས་ཡ་འདི་གས་དེ་གས་ཨ་ནི་བདག་པོའི་ཕྲད་སྟོན་གྱི་ཡོད་རེད་གསུངས་ཀྱི་ཡོད་རེད། དེ་ནས་ཚིག་རྐང་གསུམ་དང་ཕྱེད་ཀྱི་སྒྲའི་སྦྱོར་ཚུལ་བསྟན་གསུངས་ཡ་འདི་གཉིས་དང་ཕྱེད་ཀ། གཉིས་དང་ཕྱེད་ཀ་དེ་ག་ད་ན་གསུངས་ཡ་གཅིག་བྱས། དེ་ནས་བ་མ་ས་དང་དྲག་མཐར་པ་ང་ར་ལ་མཐའ་མེད་ལ་གསུངས་ཡ་འདི་གས་དེ་གས་ག་རེ་བསྟན་གནང་གི་ཡོད་རེད་ཟེར་ན་བདག་སྒྲའི་ཕྲད་སྦྱོར་ཚུལ་བསྟན་གནང་གི་ཡོད་རེད་གསུངས་ཀྱི་ཡོད་རེད། ད་དེ་ནས་ཚིག་རྐང་ལྔ་པ་དང་དྲུག་པའི་བདག་སྒྲ་ཇི་ལྟར་སྦྱོར་ཚུལ་གསུངས་ཟེར་ཏེ་ཚིག་རྐང་ལྔ་པ་བདག་སྒྲ་ཡར་གྱུར་པ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལེགས་གསུངས་ཡ་འདི་གས་ཚིག་རྐང་གཉིས་པོ་དེ་བདག་སྒྲ་ཇི་ལྟར་སྦྱོར་ཚུལ་གསུངས་པ་རེད། ག་འདྲས་སྦྱར་དགོས་ཟེར་ན་ཡ་ལ་བ་སྐྱོན་དགོས་རེད། ཆ་ལ་པ་སྐྱོན་དགོས་རེད། འདི་སྐྱོན་ན་ཡག་པོ་ཡོད་རེད། ལེགས་ཟེར་ན་ཡག་པོ་ཡོད་རེད། མཛེས་པོ་ཡོད་རེད་གསུངས་ཡ་རེད། དེ་ནས། ཚིག་རྐང་། མིང་མཐའི་པ་འཕངས་ཕལ་ཆེར་འདྲ་གསུངས་ཡ་འདི་ག་རེ་ཟེར་ན་འདི་ཚིག་རྐང་ཐ་མ་ཡིན། ཚིག་རྐང་ཐ་མས་ག་རེ་སྟོན་གནང་གི་ཡོད་རེད་ཟེར་ན་མིང་མཐའི་པ་འཕངས་ཀྱི་རྣམ་གཞག་བསྟན་པ་རེད་གསུངས་པ་རེད། ད་མིང་མཐའི་མིང་གི་མཐའ་ན་ཡོད་པ། འོ། དེ་འདྲའི་གི་ལ་དཔེར་ན་རྐང་པ། ལག་པ། ཞྭ་མོ་ཞེས་པ་ལྟ་བུ། འདི་བདག་སྒྲ་མ་རེད་བ། མིང་མཐའི་པ་རེད་བ། མིང་། དཔེར་ན་རྐང་པ་ཞེས་ན་མིང་རེད་བ། མཐའ་ལ་པ་འདུག་བ། འོ་འདི་ཟེར་གི་བ་རེད། འདི་པ་འདི་ཕལ་ཆེ་བ་འདི་བདག་སྒྲ་དང་འདྲ་པོ་ཡོད་བ་རེད། ཡིན་ན་ཡང་འདི་བདག་སྒྲ་མ་རེད་ད་གསུང་ཡ་རེད། ད་དེ་ནས་བདག་སྒྲའི་གོ་དོན་ཞུ་གི་ཡིན། བདག་སྒྲའི་གོ་དོན་ག་རེ་ཡིན་ཞེ་ན། ངས་འདུག་སེ་བྲིས་བཞག་ཡོད། བདག་པོ་སྟོན་པར་བྱེད་པའི་སྒྲ་སྟེ། མིང་གང་ཡང་རུང་བའི་མཐར་བདག་སྒྲའི་ཚིག་ཕྲད་པ་པ་སོགས་གང་རུང་སྦྱར་ཏེ། དེ་ཉིད་བདག་པོའམ་ལས་སྒྲུབ་མཁན་གང་ཟག་སེམས་ལྡན་ཞིག་ལ་འཇུག་པས་ན་བདག་སྒྲ་ཞེས་ཟེར། ཞེས་པའི་དོན་དག་དོན་གང་ཡིན་ཞེ་ན། བདག་པོ་སྟོན་པར་བྱེད་པའི་བདག་སྒྲ་ཟེར་ན་བདག་པོ་སྟོན་པར་བྱེད་པའི་སྒྲ་རེད། བདག་པོ་སྟོན་མཁན་གྱི་སྒྲ། དཔེར་ན། གར་མ་ཞེས་པས་ན་ཞ་བོ་རྐྱང་གའི་བུ་མོ་ཅིག་རེད་པ། ད་སྐྱེ་བ་སྐྱེ་དམན་ཞིག་ལ་རེད་པ། དེ་ན་ཁོ་མ་ཟེར་དུས་ཙ་ནས་བདག་པོ་ཞིག་སྟོན་དགོས་ར། སུ་རེད་ཟེར་ན་གར་དྲངས་པའི་བདག་པོ་ཞིག་སྟོན་དགོས་རེད་པ། འོ་དེ་དེ་ལྟ་བུ་བདག་སྒྲ་སྟེ། མིང་གང་ཡང་རུང་བའི་མཐར། བདག་སྒྲའི་ཚིག་ཕྲད་པ་པ་སོགས་སྦྱར་བ། དཔེར་ན་ཤར་པ་ཞེས་པ་ལྟ་བུ་ཡིན་ན། ཤར་པ་ཟེར་ན་མིང་རེད་བ། མཐའ་ལ་ག་རེ་སྦྱར་སོང་། པ་སྦྱར་སོང་བ། པ། སྐབས་སུ་བབ་པའི་ད་དཔེ་བཞག་པར་ད་སྦྱར་ཏེ་དེ་ཉིད་ག་རེ་ཆགས་པ་རེད་ཟེར་ན་བདག་པོ། ཤར་ཁུང་བུར་སྡོད་མཁན་ཅིག་ལ་ཤར་པ་ཞེས་པ། འོ་དེ་འདྲ་བོ་དཔེ་བཞག་སོགས་གང་ཡང་རུང་བ་སྦྱར་ཏེ་ཟེར་ན་པ་ཕ་མ་པོ་ཕོ་མོ་གང་ཡང་རུང་། གང་རུང་ཡིན་ན་གཅིག་གིས་ཆོག་གསུངས་པ་ནང་བཞིན་བྱས་བྱས་གང་རུང་གཅིག་སྦྱར་ཡ་རེད། འོ་དེ་ཉིད་ག་རེ་བསྟན་དགོས་ཟེར་ན་བདག་པོའམ་ལས་སྒྲུབ་མཁན། འོ་དེ་འདྲ་ཅིག་ལ་སེམས་ཀྱི་དེ་ཡང་བེམ་པོ་མ་ཡིན་པ་གང་ཟག་སེམས་ལྡན་ཞིག་ལ་འཇུག་པས་ན་བདག་སྒྲ་ཞེས་ཟེར། ད་བདག་སྒྲའི་ཚིག་ཕྲད་ཇི་ལྟར་ག་ཚོད་ཡོད་འདི་གཅིག་མར་ཞུ་གི་ཡིན། བདག་སྒྲ་ལ་ཚིག་ཕྲད་དྲུག་དང་། བདག་སྒྲ་དང་མཚུངས་པའི་རིགས་སུ་གྱུར་པའམ་ཞར་ལས་ཐོབ་པ་གསུམ། དོན་དུ་བདག་སྒྲ་ལ་ཡང་དགུ་ཡོད་པ་རེད། རྩ་གཞུང་དུ་དངོས་སུ་བསྟན་པ་སྟེ། ཐོན་མི་རང་གི་སུམ་ཅུ་པའི་གཞུང་ནང་ལ་ཡང་ཨ་ནི། བདག་སྒྲའི་ཕྲད་ལ་ཡང་གཅིག་མ་ཞིག་གསུངས་གནང་མི་འདུག་བ། པ་ཁོ་རང་མ་ཞིག་ཕོ་ལིང་གི་རྟགས་མ་འདུག་དེ་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་དེའི་ནང་ལ་ན་རོ་ཡོད་མེད་པ་ཕ་མ་གསུངས་ནས་དྲུག་གསུངས་གནང་ཡོད་རེད། དེ་ནས་བདག་སྒྲའི་ཚིག་ཕྲད་དྲུག་བྱས། དྲུག་པོ་དེ་ཇི་ལྟར་ཞེ་ན་པ་ཕ་མ་པོ་ཕོ་མོ་དེ་སྐད་དེ་རེད། ད་ནས་བདག་སྒྲ་དང་མཚུངས་པ། བདག་སྒྲ་འདྲ་པོ། གང་བདག་སྒྲ་ཡོང་མཁན། བདག་སྒྲ་ཕྲད་དྲུག་པོའི་དྲུག་ནང་བཞིན་དངོས་མ་ཡིན་པའམ། ཡང་ན་ཞར་ལའམ་ཞོར་ལས་ཐོབ་པ། གསུམ་ཡོད་པ་དེ་ག་རེ་རེད་ཟེར་ན། ཅན། ལྡན། མཁན། དོན་དུ་ད་བདག་སྒྲའི་ཕྲད་ག་ཚོད་འགྱུར་དགོས་ཟེར་ན་དགུ་ཆགས་ཀྱི་ཡོད་རེད། ད་དེ་ནས་དཔེར་བརྗོད་རིམ་བཞིན་ཞུ་གི་ཡིན་འོག་ལ། དེ་ཡང་དང་པོ་པ་དང་པོ་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། གར་པ། ཆོས་པ། ཐོས་བསམ་པ། བྲལ་པ། བདག་པོ། འབྲོག་པ། བོད་པ། མོན་པ། ལ་དྭགས་པ། ལས་བྱེད་པ། བསམ་གཏན་པ། གསོལ་ཐབ་པ། ལྷོ་བྲག་པ། གྲོགས་པོ། འཇོན་པོ། རྒོད་པོ། གནས་པོ། ཕྱུག་པོ། རྩུབ་པོ། དེ་ནས་གར་པ་ཟེར་ན་ཞབས་བྲོ་རྒྱག་མཁན། ཆོས་པ་ཟེར་ན་ཆོས་བྱེད་མཁན། ཐོས་བསམ་པ་ཟེར་ན་སློབ་སྦྱོང་བྱེད་མཁན། བྲལ་པ་ཟེར་ན་བྲེ། རྟ་དང་བྲེ་བོང་གུ་བྲེ་ཡོད་རེད་བ། དེ་ནང་བསྡད་བྱས་པའི་བྲེ་གི་ལས་ཀ་བྱེད་མཁན། བདག་པོ། ཅ་ལག་བདག་པོ་རྒྱག་མཁན། འབྲོག་པ་ཟེར་ན་འབྲོག་ལ་སྡོད་མཁན་གང་ཟག་བོད་པ་མཁྱེན་གྱི་རེད་བ། མོན་པ་མཁྱེན་གྱི་རེད་བ། མོན་ལ་ཡོད་མཁན་གང་ཟག་ལ་དྭགས། ལ་དྭགས་གནས་སྡོད་བྱེད་མཁན་གང་ཟག་ལས་བྱེད་པ་ལས་ཀ་བྱེད་མཁན་གང་ཟག་བསམ་གཏན་པ་སྒོམ་སྐྱོན་མཁན་གང་ཟག་སོ་ཐར་པ་ཐབ་ཚང་ནང་ལས་ཀ་བྱེད་མཁན་གང་ཟག་ལྷོ་བྲག་པ་ལྷོ་བྲག་ལ་སྡོད་མཁན་གང་ཟག་གྲོགས་པོ། གྲོགས་བྱེད་མཁན་གྱི་གང་ཟག་འཇོན་པོ། འཇོན་མཁན་གྱི་གང་ཟག་རྟ་རྒོད་པོ་ཟེར་ན་རྟ་མ་ཐུལ་བ། འོ་དེ་འདྲའི་མ་ཐུལ་བའི་རྟ་ཞིག་ལ་རྟ་རྒོད་པོ། གནས་པོ། གནས་ཚང་བདག་པོ་རྒྱག་མཁན་གྱི་གང་ཟག་ཕྱུག་པོ། རྒྱུ་ནོར་ལོངས་སྤྱོད་དང་ལྡན་པའི་གང་ཟག་རྩུབ་པོ། རྒྱུད་རྩུབ་པོ་དང་ལྡན་པའི་གང་ཟག་དེ་གྱད་དེ་རེད། འོ་དེ་འདྲ། ད་དེ་ནས་ངས་གཉིས་ལྡན་དང་གསུམ་ལྡན་ལ་པ་བརྒྱབ་ཡོད། འདི་ག་རེ་རེད་ཟེར་ན་ཁ་སང་། འོ་དེ་ནས། འོ་རེད། གོང་ལ་ཞུས་པ་ནང་བཞིན་གྱི། བདག་པོའི་སྒྲ་དེ་ག་ད་ན་བ་མ་ས་དང་དྲག་མཐར་པ། ག་ད་ན་བ་མ་ས་ད་དྲག་གི་རྗེས་ལ་པ་བསྐྱོན་ན་ཡག་པོ་ཡོད་རེད་གསུངས་པ་རེད་བ། གཉིས་ལྡན་ནམ་གསུམ་ལྡན་ཡིན་རུང་། བྱས་ཙང་དེ་བ་མ་ས་དང་དྲག་མཐར་པ་ཟེར་ནས་ཐོས་བསམ་པ་ཟེར་ནས་མའི་རྗེས་སུ་པ་ཆགས་སོང་བ། གསུམ་ལྡན་རེད་དེ་ཡ་རེད་དེ་ཡིན་ན་ཡང་། བདག་སྒྲ་ཡ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ལེགས་མཐོང་དུས་ཙ་ནས་ ཐོས་བསམ་ལ་པ་བསྐྱོན་ན་ཡག་པོ་འདུག་ག། བྱས་ཙང་ཐོས་བསམ་པ། ད་ག་ནང་བཞིན་གྱི་གཉིས་ལྡན་ད་ཡི་ཡིན་པ་བྱེད་རེད་བ། དེ་ནས་ལ་དྭགས་པ་ཟེར་ན་སའི་རྗེས་བ་མ་ས་དང་དྲག་མཐར་པ། སའི་རྗེས་སུ་པ་བརྒྱབ་སོང་བ། བསམ་གཏན་པ། ད་དྲག་རྗེས་སུ་མ་བརྒྱབ་པ་བརྒྱབ་སོང་བ། འོ་དེ་འདྲའི་དུས་ནང་བཞིན་བྱས་ནས་ཕར་རིགས་འགྲེ་བྱས་མཁྱེན་ན་མཁྱེན་བསྡད་ཀྱི་རེད། མ་གཏོགས་མི་ཚང་གི་འདི་ལ་མཁྱེན་མ་བསྡད་པ་གང་ཡང་མི་འདུག་བསམ་གྱི་འདུག། ད་དེ་ནས་བ་དང་ཕོ་ལ་འཇུག་པ་ཞུ་གི་ཡིན། དེ་ཡང་དགུན་ཚོང་བ། གོས་གསར་བ། སློབ་གཉེར་བ། དིང་རི་བ། རྟ་ཐ་བ། དགོངས་དག། སྔོན་ལ་ཡང་རྟ་ཐ་བ། དེ་ནས་དིང་རི་བ། གནས་སྐོར་བ། ཕྱི་རྒྱལ་བ། ཨ་རི་བ། དགའ་བོ། རྟུལ་པོ། མེས་པོ། ད་འདི། བདག་པོའི་སྒྲ་དེ་ག་ད་ན་བ་མ་ས་དང་དྲག་མཐར་པ། རེད་བ། འདི་ཡ་བྱས། དེ་ནས་ང་ར་ལ་མཐའ་མེད་ལ་བདག་སྒྲ་ཡར་གྱུར་བ་དང་ནི་ཆ་ལ་པ་གཉིས་སྦྱོར་བ་ལ། ང་འ་ར་ལ་ཨ་ནི་མཐའ་མེད་རྗེས་སུ་བདག་སྒྲ་ཡར་གྱུར་པ་ཡིན་ན་བ། ཆ་ལ་པ། ད་བདག་སྒྲ་ཡར་གྱུར་ཡོད་དབང་དུ་ད་དེ་དགུན་ཚོང་བ། གོས་གསར་བ། དགུན་ཁ་ཚོང་རྒྱག་མཁན། གོས་གསར་བ། གོས་གསར་པ་གོན་མཁན། དངུལ་གཉེར་བ། དངུལ་བདག་པོ་རྒྱག་མཁན། རྟ་ཐ་བ་ཟེར་ན། རྟ་ཐ་བ་ཟེར་ན། རྟ་ལ་ཞོན་ནས་མདའ་རྒྱག་མཁན་ཡོད། མདའ་རྩེད་རྩེ་མཁན་ཡོད་རེད་བ། རྟ་ཐ་བ། དིང་རི་བ། དིང་རི་ལ་སྡོད་མཁན་གང་ཟག། གནས་སྐོར་བ། གནས་སྐོར་ལ་འགྲོ་མཁན་གང་ཟག། ཕྱི་རྒྱལ་བ། ཕྱི་རྒྱལ་ལ་སྡོད་མཁན་གང་ཟག། ཨ་རི་བ། ཨ་རི་ལ་སྡོད་མཁན་གྱི་མིའམ་གང་ཟག། དགའ་བོ། དགའ་བོ་བྱེད་མཁན་གྱི་གང་ཟག། རྟུལ་པོ། རྟུལ་བའི་གང་ཟག། རྒྱུད་རྟུལ་པོ། རྟུལ་བ་དང་ལྡན་པའི་གང་ཟག། མེས་པོ། མེས་པོ་གང་ཟག། དེ་ནས་མ་དང་མོ་ལ་འཇུག་པ་ཞུ་གི་ཡིན། བྱ་མ། དྲི་ཆབ་མ། མེ་ཏོག་མ། མར་མེ་མ། བཙུན་མ། ཞལ་ཟས་མ། རོལ་མོ་མ། ཁ་མོ། བདག་མོ། དཔལ་མོ། བཙུན་མོ། ར་མོ། རོང་མོ། ལྷ་མོ། འོ་དེ་ནས་དོན་དག་ཞུས་པ་ཡིན་ན་བྱ་མ་ཟེར་ན་བྱ་བྲན་མཁན་གྱི་གང་ཟག། དེ་ཡང་སྐྱེས་ཕོ་མོའི་ནང་ནས་འདས་བྱས་པའི་མོ། ད་དེ་ནས་ཚང་མ་གཅིག་པ་རེད། དྲི་ཆབ་མ། ད་དེ་ང་ཚོའི་འདོད་ཡོན་ཡོད་པ། མཆོད་པའི་ལྷ་མོ་ཡོད་པ། དྲི་ཆབ་མ། ལག་ན་དྲི་ཐོགས་པའི། ལག་ན་དྲི་ཆབ་ཐོགས་པའི་མཆོད་པའི་ལྷ་མོ། ལག་ན་མེ་ཏོག་ཐོགས་པའི་མཆོད་པའི་ལྷ་མོ། ལག་ན་མར་མེ་ཐོགས་པའི་མཆོད་པའི་ལྷ་མོ། བཙུན་མ་ཟེར་ན་ཨ་ནེ། ཞལ་ཟས་མ། ལག་ན་ཞལ་ཟས་ཐོགས་པའི། ཞལ་ཟས་ཟེར་ན་ཟ་ཡག། ད་ང་ཚོ་ཕལ་སྐད་ཞུས་པ་ཡིན་ན་ཟ་ཡག་རེད། གང་ལྟར་ང་ཚོ་ད་དཔེ་ཆའི་ནང་ལ་ཡ་ཆོ་གའི་ནང་ལ་ཞལ་ཟས་གསུངས་ཡོད་རེད། ཞལ་ཟས་མ། ཞལ་ཟས་ཐོགས་པའི་མཆོད་པའི་ལྷ་མོ། རོལ་མོ་ཐོགས་པའི་མཆོད་པའི་ལྷ་མོ། ཁམ་མོ་ཟེར་ན་ཁམས་ན་སྡོད་མཁན་གྱི་ཨ་ནི་སྐྱེ་དམན། སྐྱེ་བ་ཕོ་མོའི་ནང་ན་འདས་བྱས་པའི་མོ། བདག་མོ་ཟེར་ན་ཨ་ནི་གོང་མའི་བཙུན་མོ་སོགས་ཀྱི་ཞེ་ས་བདག་མོ། དཔལ་མོ་ཟེར་ན་དཔལ་དང་ལྡན་པའི། དཔལ་དང་ལྡན་པ། དེ་ཡང་སྐྱེས་ཕོ་མོ་ནང་འདས་བྱས་པའི་མོ། བཙུན་མོ། ར་མོ་མཁྱེན་གྱི་འདུག་ག། རོང་མོ་མཁྱེན་གྱི་འདུག་ག། རོང་ལ་སྡོད་མཁན་གྱི་གང་ཟག་སྐྱེ་བོ་དམན་པ། དེ་ནང་ནས་ཕོ་མོ་ནང་ནས་འདས་བྱས་པའི་མོ། ལྷ་མོ། མཆོད་པའི་ལྷ་མོ། ད་དེ་ནས་བདག་སྒྲ་ཡར་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས་གསུངས་འདུག་ག། འདིའི་དོན་དག་ག་རེ་རེད་ཟེར་ན། བདག་སྒྲ་ཡར་གྱུར་པ་ཟེར་ན་ག་རེ་གསུང་དགོས་པ་རེད་ཟེར་ན། ད་ཁ་ཆེ་བ། མངའ་རིས་པ། གྲོ་མོ་བ། དབུས་ལྷོ་པ། ཟི་ལིང་བ། ལྷ་རྩེ་བ། ལྷ་ས་བ། ལྷ་རི་བ། འོ་དེ་གས་དེ། ཁ་ཆེ་བ་གསུངས་ན། ཁ་ཆེ་བ། དཔེར་ན་ཀ་ཤི་མིར་དང་། ཁ་ཆེ་ཡུལ་དུ་སྡོད་མཁན་གང་ཟག་ཞིག་ལ་ཁ་ཆེ་བ་ཟེར་གྱི་རེད་པ། མངའ་རིས་པ་ཟེར་ན་སྟོད་མངའ་རིས། བོད་སྟོད་མངའ་རིས་ཕྱོགས་སུ་གནས་མཁན་གྱི་གང་ཟག་ལ་མངའ་རིས་པ། གྲོ་མོ་བ་ཟེར་ན་བོད། ད་དེ་འབྲས་ལྗོངས་ཀྱི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་ས་ཕྱོགས་གྲོ་མོ། འོ་དེར་བསྡད་མཁན་གང་ཟག་ལ་གྲོ་མོ་བ། སྐྱེས་ཕོ་མོ་གང་ཡང་ཡིན་ན་མི་འདུག་གྲོ་མོ་བ་ཟེར་བ། དབུས་ལྷོ་པ་ཟེར་ན་ད་དེ་བ་བ་གསུང་ཡ་དེ་སྐྱེས་ཕོ་མོ་ཐམས་ཅད་ལ་འཇུག་གི་ཡོད་རེད། དེ་རུ་སྡོད་མཁན་གང་ཟག་ཞིག་ལ། དཔེར་ན་དབུས་ལྷོ་པ་ཟེར་ན་བོད་ཀྱི་ས་ཕྱོགས་དབུས། དེའི་ནང་ནས་ལྷོ། དབུས་ལྷོ། དེ་རུ་སྡོད་མཁན་གང་ཟག་ཞིག་ལ་དབུས་ལྷོ་པ། ཟི་ལིང་བ་ཟེར་ན་ཨ་ནི། ཨ་མདོ་མཚོ་སྔོན་ཞིང་ཆེན་གྱི་ཉེ་འགྲམ་དུ་གནས་པའི་ས་ཕྱོགས་ཤིག་གི་མིང་རེད། ཟི་ལིང་། དེར་སྡོད་མཁན་གང་ཟག་སྐྱེས་ཕོ་མོ་གང་ཡིན་ཡང་རུང་མི་འདུག་གང་ལྟར། དེ་འདྲའི་སྐྱེས་ཕོ་མོ་གཉིས་ཀ་ལྡན་པའི་གང་ཟག་ཞིག་ལ་ཟི་ལིང་བ། ལྷ་རྩེ་བ། ལྷ་རྩེ་ཟེར་ན་ས་སྐྱའི་འཁྲིས་ལ་ཡོད་མཁན་ལུང་པ་ཞིག་གི་མིང་རེད། དེར་སྡོད་མཁན་གང་ཟག་ལ་ལྷ་རྩེ་བ། ལྷ་ས་བ། ལྷ་སར་སྡོད་མཁན་གང་ཟག་ལྷ་རི་བ། ལྷ་དྲན་མཁན་ཅིག་ལ་ལྷ་རི་བ། འོ་དེ་འདྲ། ད་འདི་ཡ་ཟེར་ན་ཁ་ཆེ་བ་ཟེར་ན་ཁ་ཆེ་ཟེར་ན་ཆ་རེད། ད་བ་དེ་ལ་ཆ་མི་འདུག་ག་དེ་ནས་ཡ་ཆགས་པ་རེད། ད་ནང་བཞིན་མངའ་རིས་བ་སོང་ན་མངའ་རིས། ད་བ་ཟེར་ན་ད་འདི་ལ་ བ་དེ་ལ་རོ་མི་འདུག་ག་ཨ་ནི་ཡ་ཆགས་དགོས་པ་རེད། གང་སྲིད་བ་དེ་མེད་ན་མངའ་རིས་གཅིག་པོ་ཡིན་ན་ཆ་རེད་བ། ད་བ་ཆགས་དུས་ཡ་ཆགས་དགོས་རེད། འོ་དེ་འདྲ་ཅིག་ལ་ཡ་བདག་སྒྲ་ཡ་ཟེར་ནས་གསུང་གི་ཡོད་རེད། ད་དེ་ནས་བདག་སྒྲ་ཆའི་རྣམ་གཞག་ཞུས་པ་ཡིན་ན་ག་པ། གར་པ། རྔོན་པ། ཉ་པ། ཞལ་པ། ཤན་པ། འཆམ་པ། ག་པ་ཟེར་ན་མགོ་བོ་ལ། མགོ་བོ་གི་མདུན་ལ་ཡ་སྐྲ་མེད་མཁན་ཅིག་ལ། གང་ཟག་ད་སྐྲ་མེད་མཁན་གྱི་གང་ཟག་ཞིག་ལ་ག་པ་ཟེར་ཟེར་གི་རེད། གར་པ་ཟེར་ན་ཞབས་བྲོ་རྒྱག་མཁན་གྱི་གང་ཟག་ལ་གར་པ། རྔོན་པ་ཟེར་ན་ཁྱི་ར་རྒྱག་མཁན། ད་རི་དྭགས་བསད་ནས་འཚོ་བ་སྐྱེལ་མཁན་ཡོད་རེད་བ། དེ་འདྲས་ཅིག་ལ་དེ་འདྲས་ལྡན་པའི་གང་ཟག་ཞིག་ལ་རྔོན་པ། ཉ་པ་ཟེར་ན་ཉ་ཟ་མཁན་གང་ཟག་ལ་ཉ་པ། ཞལ་པ་ཟེར་ན་གཞས་བཏང་མཁན་གྱི་གང་ཟག་ལ་ཞལ་པ། ཤན་པ་ཟེར་ན་སེམས་ཅན་གསོད། ད་གང་ལྟར་སེམས་ཅན་བསད་ནས་ཚོང་ལས་བྱེད་མཁན་གྱི་གང་ཟག་ཡོད་རེད་བ། འོ་དེ་འདྲ་ལ་ཤན་པ། འཆམ་པ་ཟེར་ན་འཆམ་རྒྱག་མཁན་གྱི་ཨ་ནི་ད་དགེ་འདུན་པ་གསུངས་ན་མི་འདུག་གང་ལྟར་གང་ཟག་ལ་འཆམ་པ། ད་དེ་བདག་སྒྲ་ཆ་གསུང་དགོས་རེད། ཆ་གསུང་དགོས་པའི་རྒྱུ་མཚན་གང་རེད་ཟེར་ན་སྔར་ཡ་ནང་བཞིན་བྱས་བྱས་གསུམ་མི་འདུག་ག་གཉིས་འདུག་ག་དེ་ན་ཆ་ཆགས་དགོས་རེད། སྤྱིར་བཏང་ང་ཚོའི་འཇིག་རྟེན་ཁ་བའི་ལ་ཆ་རེད་བ། དཔེར་ན་མིག་ཆ་གཅིག་ང་ཚོའི་གཟུགས་པོ་ལ་མིག་ཆ་གཅིག་ཨམ་ཅོག་ཆ་གཅིག་ཟེར་རེད་བ། ཆ་ཟེར་ན་གཉིས་ལྡན་གཅིག་ལ་ཆ་ཟེར་དགོས་རེད། འདི་མཁྱེན་བདེ་པོ་འདུག་ད་དེ་ནས་པ་ཕ་མ་པོ་ཕོ་མོ་དྲུག་ཚར་ནས་ད་ཅན་ལྡན་མཁན། ད་བདག་སྒྲ་དང་མཚུངས་པའམ་བདག་སྒྲའི་རིགས་སུ་གཏོགས་པའམ། ད་གང་ལྟར་བདག་སྒྲའི་ནང་ཚན་ཅན་ལྡན་མཁན་གསུམ་པོའི་དཔེར་བརྗོད་ཞུ་གི་ཡིན། མཁས་རློམ་ཅན། ཁེངས་དྲེགས་ཅན། ད་ཅན་ཅན་ཚང་མ་ལ་ཅན་སྐྱོན་ཡ་རེད། རིགས་རུས་ཅན། སེམས་བཟང་ཅན། ཕན་པ་ཅན། གཟི་བརྗིད་ཅན། དེ་ནས་ལྡན་ལ་དཔེར་བརྗོད་ཞུས་པ་ཡིན་ན་དཔྱོད་ལྡན། མཁྱེན་ལྡན། གུས་ལྡན། དཔལ་ལྡན། འབྱོར་ལྡན། ཆོས་ལྡན། མཁན་གྱི་དཔེར་བརྗོད་ཞུས་པ་ཡིན་ན་རྩོམ་མཁན། སྒོམ་རྒྱག་མཁན། འདོད་མཁན། རྫ་མཁན། ཤེས་མཁན། སྨྲ་མཁན། གསུང་མཁན། ད་འདི་ལ་ཡ་ཡིན་རུང་ཆ་ཡིན་རུང་ཁྱད་པར་མི་འདུག་གང་ལྟར་ཅན་སྐྱོན་དགོས་རེད། མཁས་རློམ་ཅན་ཟེར་ན་མཁས་པ་མིན་བཞིན་དུ་མཁས་པ་ཡིན་མདོག་མདོག་བྱེད་མཁན་དེ་ལ་མཁས་རློམ། དེ་འདྲའི་བྱེད་མཁན་གྱི་གང་ཟག་ལ་མཁས་རློམ་ཅན། ཁེངས་དྲེགས་ཟེར་ན་ང་རང་ཡིན། ང་རང་མ་གཏོགས་མེད་ཟེར་ཞིག་ལ་སོ་སོ་ཁེངས་ནས་བསྡད་ཅིག་ལ་ང་རྒྱལ་གྱི། འོ་དེ་འདྲའི་དེ་འདྲའི་གང་ཟག་ཞིག་ལ་ཁེངས་དྲེགས་ཅན། རིགས་རུས་ཅན་ཟེར་ན་རིགས་རུས་ཅན་ན་རིགས་རུས་ཨ་ནི་མཐོ་པོ། འོ་དེ་འདྲ་ཅིག་ལ་ཡ། དེ་དང་ལྡན་པའི་གང་ཟག་ལ་ཡ་སྐྱེས་བུ་ལ་ཡ་རིགས་རུས་ཅན། སེམས་བཟང་པོ་ཡོད་མཁན་སྐྱེས་བུ་ལ་ཡ་སེམས་བཟང་ཅན། ཕན་པ་ཅན། མི་ལ་ཕན་གཏོང་མཁན་གྱི་སྐྱེས་བུ་ལ་ཡ་ཕན་པ་ཅན། གཟི་བརྗིད་ལྡན་པའི་སྐྱེས་བུ་ལ་ཡ་གཟི་བརྗིད་ཅན། སྤྱོད་པ་དང་ལྡན་པ། སྤྱོད་པ་བཟང་པོ་ཡོད་མཁན། ཚུལ་ཁྲིམས་རྣམ་དག་དང་ལྡན་པ། འོ་དེ་ལྟ་བུ་ལྡན་པའི་སྐྱེས་བུ་ལ་ཡ་སྤྱོད་ལྡན། མཁྱེན་པ་དང་ལྡན་པ། ཤེས་བྱ་དང་ལྡན་པའི་སྐྱེས་བུ་ལ་ཤེས་ལྡན། གུས་པ་དང་ལྡན་པའི་སྐྱེས་བུ་ལ། ཕ་མ། དགེ་རྒན། གོང་མ། སུ་འདྲ་ཞིག་ལ་ཡིན་ན་མི་འདུག་སྐྱེས་བུ་གང་ཞིག་གུས་པ་ལྡན་པའི་སྐྱེས་བུ་ཞིག་ཡོད་ན་དེ་ལྟ་བུའི་སྐྱེས་བུ་དེ་ལ་གུས་ལྡན། དཔལ་དང་ལྡན་པ། དཔལ་ཟེར་ན་གཟི་བརྗིད་རེད་བ། འོ་དེ་གཟི་བརྗིད་ལྡན་པ་ཅིག་ལ་དཔལ་ལྡན། འབྱོར་བ་ཟེར་ན་དཔལ་འབྱོར། དཔལ་འབྱོར་དང་ལྡན་པའི་གང་ཟག་གམ་སྐྱེས་བུ་ལ་འབྱོར་ལྡན། ཆོས་ལྡན་ཟེར་ན་ཆོས་དང་ལྡན་པའི་སྐྱེས་བུ་ཞིག་ལ་ཆོས་ལྡན། རྩོམ་རྒྱག་མཁན་གྱི་སྐྱེས་བུ་ལ་རྩོམ་མཁན། སྒོམ་རྒྱག་མཁན་གྱི་སྐྱེས་བུ་མི་གང་ཟག་ད་ག་རེ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་སྒོམ་རྒྱག་མཁན་ལ་ཨ་ནི་སྒོམ་རྒྱག་མཁན། སྡོད་མཁན། ཁྱིམ་དུ་སྡོད་མཁན། གང་དུ་སྡོད་མཁན། ད་ཅོག་སྟེང་སྡོད་པ་ག་བ་ཡིན་ན་སྡོད་མཁན་གང་ཟག་ལ་སྡོད་མཁན། རྫ་མ་བཟོ་མཁན་གྱི་གང་ཟག་ལ་རྫ་མཁན། ཤིང་ལས་བྱེད་མཁན་གང་ཟག་ལ་ཤིང་མཁན། སྐད་ཆ་བཤད་མཁན་གྱི་མི་ལ་སྨྲ་མཁན། སྲུང་མཁན་ཟེར་ན་ད་སྒོ་སྲུང་ཡིན་ན་རེད། ག་རེ་ཁང་སྲུང་ཡིན་ན་ག་རེ་ཡིན་ན་མི་འདུག་གང་ལྟར་སྲུང་མཁན་གྱི་གང་ཟག་ལ་སྲུང་མཁན། འོ་ལགས་སོ། དེ་ནས་མིང་མཐའི་ཕ་ཕ་ཞུ་གི་ཡིན། དེ་ཡང་སྔར་རྩ་གཞུང་དུ་མིང་མཐའི་ཕ་ཕའང་ཕལ་ཆེར་འདྲ་ཞེས་ཚིག་རྐང་ཐ་མར་གསུངས་ཡོད་རེད་པ། འོ་འདིའི་དོན་རེད། ད་འདི་དཔེར་བརྗོད་ཞུས་པ་ཡིན་ན་ཉི་མ། ཟླ་བ། ད་འདི་ང་ཚོ་རེས་གཟའ་མཁྱེན་བདེ་པོ་འདུག་ག་རེས་གཟའ་ལྷག་པ། སྤེན་པ། མཇིང་པ་དེ་གཟུགས་པོའི་ནང་གི་མཇིང་པ། རལ་པ། སྐྲ་རལ་པ། རྩེ་མོ་ཟེར་ན་རྩེ་ཟེར་གོ་རེད། རྩེ་མོ། དར་ཆེན་གྱི་རྩེ་མོ། ཁང་པའི་རྩེ་མོ། སྐྲ་ཡི་རྩེ་མོ་ཟེར་ཡ། ཁང་པ། མཁྱེན་གྱི་རེད་པ། ཁ་བ་ཟེར་ན་གངས་ཟེར་གྱི་རེད་པ། ནང་མ་ཟེར་ན། རྣ་རྒྱུན་གྱི་གཞས། སྟོད་གཞས། ནང་མ། ཨ་ནི་གཟུགས་པོའི་ཆ་ཤས་པུས་མོ། ལེགས་པོ་ཟེར་ན་ཡག་པོ། དགའ་བོ་ཟེར་ན་མཁྱེན་གྱི་རེད་པ། པད་མ་ཟེར་ན་མེ་ཏོག་པད་མ། འདབ་མ་མེ་ཏོག་པད་མའི་འདབ་མ། སློབ་མ་ཟེར་ན་སློབ་དཔོན་དང་སློབ་མས་ཟླས་བྱས་པའི་སློབ་མ། སློབ་མ་ཟེར་ན་དགེ་ཕྲུག་ཉ་མོ་ཟེར་ན་ཆུའི་ནང་གི་ཉ། ལ་མོ་ཟེར་ན་ལ། ཐང་རི་དང་རི་གི་ལ་ཡོད་རེད་པ། ང་ཚོས་རྟག་ཏུ་དཔེར་ན་ས་ཆ་གཅིག་ལ་ཕྱིན་པ་ཡིན་ན། ས་ཆ་དེར་ཕྱིན་པ་ཡིན་ན་ལ་གསུམ་རྒྱག་དགོས། ལ་བཞི་རྒྱག་རི་གསུམ། རི་གཅིག་འཛེག་ཡང་མར་བབས། ཡང་ཡར་འཛེག་ཡང་མར་བབས། གསུམ་བྱས་ལ་གསུམ་རྒྱག་པ་རེད་པ། གཅིག་ལ་ལ་གཅིག་རེད་པ། འོ་དེ་གི་ལ་དེ་གསུང་གི་ཡོད་རེད། ཆར་པ་ཟེར་ན་ཆུ། བདེན་པ་ཟེར་ན་རྫུན་པ་དང་བདེན་པས་ཟླས་བྱས་པའི་བདེན་པ། འོ་དེ། ད་དེ་ནས་འདི་གྱད་དེ་ཚང་མ་ལོ་བདག་སྒྲ་མ་རེད། འདི་གྱད་དེ་མིང་མཐའི་པ་པ་རེད། མིང་མཐའི་པ་པ་ག་འདྲས་ཆགས་ཀྱི་ཡོད་ཟེར་ན། དཔེར་ན་མིང་མཐའ་ཟེར་ན་ཉི་མ་གསུངས་པ་ཡིན་ན་འདི་མིང་རེད་པ། མཐའ་ཟེར་ན་གཞུག་ཟེར་གྱི་ཡོད་རེད། ང་ཚོ་ཕལ་སྐད་ལ་གཞུག་གུ། ད་མིང་མཐའི་ཉི་མ་ཟེར་ན་མིང་གི་མིང་དེའི་མཐའ་ལ་ག་རེ་འདུག་མ་འདུག་ག་དཔེར་ན་ཟླ་བ་ཟེར་ན་ཟླ་བ་དེ་མིང་རེད་དེ། ཟླ་བའི་མཐའ། མིང་གི་མཐའ། སྔོན་ལ་ཟླ་འདུག་མཐའ་ལ་བ་འདུག་ག་ཟླ་བ། འོ་དེ་མིང་མཐའི་པ་ཕའང་འདི་བདག་སྒྲ་མ་རེད། མིང་མཐའི་པ་ཕ་རེད་གསུང་ཡ་རེད། ད་འདི་ནང་བཞིན་གཅིག་ཤེས་ཀུན་གྲོལ་གྱི་ཚུལ་དུ་མཁྱེན་རོགས་གནང་། འོ་ལགས་སོ།